2025ཕྱི་ཟླ་4པའི་ཚེས་21ཨ་ནི་ཞོགས་ཀས་ཆུ་ཚོད་7དང་སྐར་མ་35འི་ཐོག་ལ་ཡ་ཝེ་ཊི་ཀན་ངོས་ནས་གསལ་བསྒྲགས་ཅིག་འབྱོར་ཡོད་རེད། གསལ་བསྒྲགས་ནང་ག་རེ་ལབ་ཡོད་ལབ་ན་པོབ་ཧྥ་རན་སིས་ད་ཁོ་རང་མེད་པ་ཆགས། ད་ཁོ་རང་འདས་གྲོངས་སུ་ཕྱིན་ཤག་ལབ་ནས་ཡ་གསལ་བསྒྲགས་གལ་ཆེན་པོ་ཞིག་འབྱོར་ཡོད་རེད། ད་འདི་གསལ་བསྒྲགས་འདི་འབྱོར་ཚར་བའི་རྗེས་ལ་ཡེ་ཤུ་ཆོས་ནང་ལོགས་དམིགས་བསལ་གྱི་ད་ཀེ་ཐོ་ལིག་ལབ་ནས་གཞུང་ཅིག་ཡོད་ར། འདི་ནང་ལོགས་ལ་ཁོང་ཚོ་གི་ཆོས་ཉམས་ལེན་བྱེད་མཁན་ཡོད་ར། དཔེ་ཚང་མ་ད་མྱ་ངན་ཆེན་པོ་འཁྱེར་ཡ་གི་དུས་ཚོད་ཅིག་ཤར་བསྡད་ཡོད་ར། ད་ལྟ་དུས་ཚོད་འདི་འགྲོ་དང་འགྲོ་བཞིན་པ་རེད་ར། ཡིན་ནའི་ཁྱོད་ཚོ་བསམ་བློ་འཁོར་ཚེ། པོབ་འདི་སྤྱིར་བཏང་ནས་ག་རེ་རེད། པོབ་ལབ་ན་ག་རེ་ལབ་དགོས་རེད། པོབ་ཀྱི་གོ་གནས་འདི་ག་རེ་རེད། ཨ་ནི་པོབ་ཧྥ་རན་སིས་གྲོངས་ཚར་ནས་ད་མཇུག་མའི་པོབ་འདི་མཇུག་མ་བརྗོད་ར་འདི་ག་འདྲས་སླེབས་ཡོད་མེད། ཁྱོད་ཚོ་བསམ་བློ་དང་དོགས་པ་དེ་འདྲ་ཡོད་ན་ཁྱོད་རང་ཚང་མ་བི་ཌིའོ་ཏག་ཏག་སླེབས་ཤག་ར། འདི་ངས་ད་རིང་ངའི་བི་ཌིའོ་ནང་ལ་འདི་ཚང་མ་འགྲེལ་བཤད་རྒྱག་ཡ་ཡིན། བི་ཌིའོ་འདི་སྣང་བ་འགྲོ་བ་ཡིན་ན་ལའིཀ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཀོ་མེན་ཊི་ནང་ཁྱོད་རང་ཚོ་མི་འདི་བསམ་ཚུལ་གང་མང་བྱེད་རོགས་བྱེད་ར། འདི་དང་འདི་འདྲ་བ་ངེད་ཀྱིས་གང་ཐུབ་ཐུབ་ཀྱིས་མི་འདི་ད་སློབ་སྦྱོང་དང་འབྲེལ་བ་ཡོད་ར། ཕལ་ཆེར་བདུན་ཕྲག་གཅིག་ནང་གཅིག་བཟོ་ཡ་གི་ངས་འབད་བརྩོན་བྱས་ཡ་ར། ཨ་ནི་ཁྱོད་རང་ཚོ་མི་འདི་སབ་སི་ཀ་རའིབ་གང་མང་མང་བྱེད་རོགས་བྱེད་ར། ཨ་ནི་དུས་ཚོད་འཕྲོ་བརླག་མ་བཏང་ནས་བི་ཌིའོ་ད་ག་རང་འགོ་འཛུགས་བྱའོ། སྤྱིར་བཏང་ནས་པོབ་ཧྥ་རན་སིས་སྐོར་ལ་མི་འདི་གལ་སྲིད་མདོར་བསྡུས་ཅིག་ཞུ་བ་ཡིན་ན་མི་འདི་ཁོ་རང་ག་དུས་སྐྱེས་རེད་ལབ་ན་1936ཨ་ནི་སྤྱི་ཟླ་12ཀྱི་ཏ་རིག་17ལ་སྐྱེས་རེད་ར། ད་ད་ལྟ་ཁོ་རང་གྲོངས་པའི་དུས་ཚོད་དེ་ལ་ཁོ་རང་དགུང་ལོ་ག་ཚོད་ལབ་ན་88ཙམ་ད་88འགྲོ་ར། ཨ་ནི་སྤྱིར་བཏང་ཁོ་རང་སྐྱེས་ས་གི་ས་ཆ་དེ་ག་པར་ལབ་ན་ཨར་ཇེན་ཊི་ན་གི་ད་ཀེ་པི་ཊལ་སི་ཊི་ཡོད་ར། རྒྱལ་ས་བུ་ནོས་ཨེ་རེས་ལབ་དེ་ཁོ་རང་འཁྲུངས་ཡོད་ར། ཨ་ནི་ཕེག་ཊི་གཅིག་ངས་ཅིག་ལབ་པ་ཡིན་ན་ཁོ་རང་པོབ་ཆགས་དུས་ཡོད་ར། ཁོ་རང་ད་ཡུ་རོབ་ས་ཆ་ནང་ལོགས་ནས་མེད་རྒྱུ་ས་ཆ་གཞན་པ་ནས་ཨ་རི་ས་ཆ་ནས་ཡོད་རྒྱུ་པོབ་ཁོ་རང་དང་ཤོས་དེ་ཆགས་བསྡད་ཡོད་རེད། འདི་ཁོ་རང་གི་ད་ཧིས་ཊི་རེད་ད་འདི་ཡོད། འདི་འདྲ་ཡང་ད་བར་དུ་བྱུང་མྱོང་ཡོད་མ་རེད། ཁོ་རང་གི་པོབ་ཀྱི་གྲངས་ཀ་འདི་ག་ཚོད་རེད་ལབ་ན་266དེ་རེད་ད། ད་འདི་རྗེས་མའི་པོབ་རྗེས་མ་གསར་པ་ཅིག་སླེབས་ཡོད་ར། ད་ལྟ་གསར་པ་ཅིག་ད་བསྐོ་བཞག་སུ་ཡིན་ན་བྱེད་ཀྱི་ར། འོ་འདི་ག་ཚོད་ཆགས་ཡོད་ལབ་ན་267འདི་ཆགས་ཡོད་རེད། ཨ་ནི་སྤྱིར་བཏང་ནས་པོབ་ཧྥ་རན་སིས་ཁོ་རང་མི་འདི་གཤིས་ཀ་འདྲ་བོ་འདི་ག་འདྲ་ཡོད་ལབ་ན་དཔེ་ཁ་རོག་ད་ཀླད་པ་བསམ་བློ་བཏང་སྟངས་ལྟ་བ་འདི་ཚོ་ག་རེ་དཔེ་གུ་ཡངས་པོ་ལྷོད་ལྷོད་ཅིག་ཡོད། པྲོ་གྷྲེ་སིབ་ལབ་ཨིན་ཇི་སྐད་ཐོག་ནས་ཡོད་ར། ད་ག་ལབ་དགོས་རེད། ལྟ་བ་འདི་ཚོ་མཁྲེགས་པོ་མེད་པ་བྱས་ཏེ་ཞིག་ད་སེམས་པ་ལྷོད་ལྷོད་ཡོད་མཁན་ཞིག་བསམ་བློ་བཏང་ན་ལྷོད་ལྷོད། ཁོ་རང་གི་མི་སྐྱོ་བ་ལ་མི་འདི་རོགས་པ་བྱས་ད་ག་རེ་ཡིན་ན་གང་ཅིའི་ཐོག་ནས་ཡ་ཁོ་རང་གི་ད་མི་གི་སྤྱིར་བཏང་ནས་ཁོ་རང་གི་གཤིས་ཀ་འདྲ་བོ་དེ་མི་གི་ད་ཁོ་རང་གི་ལབ་སྲོལ་འདྲ་བོ་ཅིག་ར། མི་དེ་མི་གིས་ཁོ་རང་ལ་མཐོང་སྣང་དེ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ཡ། ད་སྤྱིར་བཏང་ནས་པོབ་ལབ་དེ་ག་ཅིག་གལ་ཆེན་པོ་ཡིན་མེད། པོབ་ལབ་ན་ག་རེ་ལབ་ན་ད་ལྟ་ང་ཚོ་ཡེ་ཤུ་གི་ནང་ལོགས་ལ་གཞུང་མི་འདི་ད་མང་པོ་ཡོད་རེད་བ་ལ་ཡ། ང་ཚོ་ནང་པ་ཡིན་ན་ནང་པའི་གཞུང་ནང་ལོགས་ང་ཚོ་ད་བོད་པའི་ཡ་ཅིག་ཊི་བེ་ཊན་བུ་དྷི་ཛམ་ནང་ལོགས་ང་ཚོ་ཡང་མང་པོ་ཡོད་ར། འདི་དགེ་ལུགས་ས་སྐྱ་རྙིང་མ། དེ་ནང་བཞིན་མི་འདི་ཁོ་རང་ཚོ་ཡེ་ཤུ་ནང་ལོགས་ལ་མི་འདི་ད་གཞུང་མང་པོ་ཡོད་རེད། ད་འདི་ནང་ལོགས་གལ་ཆེ་ཤོས་གསུམ་ཡོད་རེད་ཡ། ཁོ་རང་ཚོ་མི་མང་ཤོས་ད་ཕོ་ལོ་བྱེད་མཁན་དད་པ་མང་ཤོས་ཡོད་མཁན་འདི་ག་ལབ་ན་ཀེ་ཐོ་ལིག་ཅར་ཆི་ལབ་དེ་རེད་ད། འདི་ནང་ལོགས་ལ་མི་འདི་ད་ཁོ་རང་ཚོ་གི་དད་པ་ཡོད་མཁན་ཕོ་ལོ་བྱེད་མཁན་མི་མི་འདི་བི་ལི་ཡན་ས་བི་ལི་ཡན་1དང་པོ་ཡིན་ཊི་ཚེག་5ལས་མང་ང་ཡོད་རེད་ད། འཛམ་གླིང་རྒྱལ་ཡོངས་ནང་ལ་ཡིན་ད། འདི་གང་ཟག་གི་འགོ་ཁྲིད་རེད་ད། པོབ་ལབ་ན་ཡང་འདི་གང་ཟག་གི་འགོ་ཁྲིད་རེད། དཔེ་གལ་ཆེན་པོ་རེད་ད། ཁོ་རང་ཚོ་གི་གལ་ཆེ་ཤོས་རུ་རེད་ད། ཇི་སི་ཀི་རའི་སི་གི་ཚབ་འདྲ་བོ་ཡིན་ལབ་ན་འགྲིག་གི་རེད་ད། ཁོ་རང་ཚོ་ལ་ཡོད་ར། འཛམ་གླིང་ནང་ལ་ཡིན་ད། ད་ཁོ་རང་ལྷ་དང་ཨེ་འདྲ་ཁྱེད་བརྩི་འོ་མ་རེད་ད། ཡིན་ནའི་ཁོ་རང་གི་ད་ཚབ་འདྲ་བོ་ཡོད་ར་ད། འོ་འདི་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་རྗེས་མའི་པོབ་འདི་མི་འདི་ཁོ་ཚོ་བསྐོ་བཞག་བྱེད་སྟངས་ག་འདྲ་རེད། ད་འདི་རྗེས་ལ་ག་འདྲ་བྱེད་ཀྱི་རེད། ཁོ་རང་ཚོའི་རིག་གཞུང་ལ་དཔག་ཡོད་ཡ། གོམ་པ་ཁ་ཤས་མང་པོ་ཞིག་རྒྱག་ཡ་ཡོད་རེད་ཡ། ཨ་ནི་སྤྱིར་བཏང་འགྲོ་སྟངས་འགྲོ་ལུགས་ག་འདྲ་ཡིན་མིན་ད་ངས་འདི་གང་ཟག་སི་ཊེབ་བྷའི་སི་ཊེབ་འགྲེལ་བཤད་རྒྱག་ཡ་ཡིན་ར། ཨ་ནི་ཁྱོད་རང་ཚོ་ཚང་མ་མགོ་ཡག་པོ་ཚོས་ཀྱི་རེད་བསམ་གྱི་འདུག་བི་ཌིའོ་འདི་བཟོ་བཟོ་བར་དུ་ཡ། ད་སྤྱིར་བཏང་ནས་པོབ་ཅིག་གྲོངས་དུས་ཡོད་ར། དང་ཤོས་ཁོ་རང་ཚོའི་ད་འདི་བར་ལ་པོབ་ཀྱི་བར་ལ་ལས་ཀ་ད་གལ་ཆེ་ཤོས་ད་ལྟ་མི་འདི་གོ་གནས་མཐོ་ཤོས་འདྲ་བོ་ལབ་ན་ཀར་ཌི་ནལ་ལབ་ཡ་ཅིག་ཡོད་རེད་ཡ། འདི་ཨིན་ཇི་སྐད་ཐོག་ནས་ཀར་ཌི་ནལ་ལབ་རེད། ཨ་ནི་ཁོ་རང་ཚོ་ཨི་ཊ་ལི་ཡན་སྐད་ནང་ལ་ཀ་མར་ལེང་གོ་འདྲ་བོ་ཅིག་ལབ་འདུག་ར། འོ་འདི་སུ་ཆགས་བསྡད་ཡོད་རེད་ལབ་ན་ད་ཀེ་ཝིན་ཧྥེ་རེལ་ལབ་ཨ་རི་མི་ཅིག་ཡོད་རེད་ཡ། ཁོ་རང་ཆགས་བསྡད་ཡོད་རེད་ད། ད་ཕྱག་མཛོད་འདྲ་བོ་ཡིན་ས་རེད་ད་ཡ། ཕྱག་མཛོད་ད་འདི་འགན་ཆ་ཚང་འཁྱེར་མཁན་འདྲ་བོ་ཅིག་ཡོད་ར། འདི་བར་ལ་པོབ་མེད་དུས་ཡོད་ར། འགན་ཆ་ཚང་འཁྱེར་མཁན་འདྲ་བོ་ཁོ་རང་ཆགས་བསྡད་ཡོད་རེད། ཡིན་ནའི་ཁོ་རང་ལ་འགན་ད་ཐོབ་ཐང་ཆེན་པོ་དེ་འདྲ་འཁྱེར་ག་ལབ་རེད་ད། དམིགས་བསལ་གྱི་ག་ལབ་རེད་འདྲ་ཌི་སི་ཤན་ཆེན་པོ་ལེན་ཡ་དེ་འདྲ་གི་ཁོ་རང་ལ་ཐོབ་ཐང་དེ་འདྲ་འཁྱེར་ཡོད་མ་རེད་ར། ཡིན་ནའི་ཁོ་རང་གི་ད་འདི་རྗེས་ག་ཅིག་རྗེས་མ་ག་ཅིག་འགྲོ་སྟངས་འགྲོ་ལུགས་ད་ཅིག་ཡོད་ར། ག་འདྲ་བྱེད་དགོས་མེད་འདི་ཚང་མ་ལ་འགན་འཁྱེར་མཁན་འདི་ཁོ་རང་ཆགས་འགྲོ་འདུག་ར། དང་ཤོས་པོབ་ཧྥ་རན་སིས་ཁོ་རང་གྲོངས་དུས་ག་ཅིག་ལབ་ན་ཀ་མར་ལེང་གོ་དང་ཁོ་རང་གི་དང་པོ་ག་ཅིག་རེད། ཐེངས་མ་གསུམ་ཁོ་རང་གི་མིང་བོས་ཡོད་རེད་ད། ཁོ་རང་གི་མིང་ཐེངས་མ་གསུམ་ཁོ་རང་ལ་སྐད་བཏང་གི་རེད་ཡ། གལ་སྲིད་མི་གྲོངས་ཚར་ན་ཚུར་ལན་རྒྱག་གི་མ་རེད་ཡ། ཨ་ནི་ལན་མ་རྒྱག་དུས་ཨ་ནི་ཁོ་རང་གིས་ད་དེ་ཀོན་ཕོམ་བྱས་བྱས་རེད། ད་དེ་པོབ་ང་ཚོ་གྲོངས་ཚར་ཤག་ཟེར་ལབ་ནས། དེ་རྗེས་ལ་ཁོ་རང་གིས་མི་འདི་ཚང་སུ་ལ་མི་འདི་འབྲེལ་བ་བྱེད་ཀྱི་ལབ་ན་ཀོ་ལེཇ་ཨོཕ་ཀར་ཌི་ནལ་ཟེར། ཀོ་ལེཇ་ཨོཕ་ཀར་ཌི་ནལ་ཟེར་ན་ག་ལབ་ཡོད་ལབ་ན་ད་དེ་བར་ལ་མི་འདི་པོབ་ཧྥ་རན་སིས་ཀྱི་བར་ལ་གདམ་རྒྱུ་ཡེ་ཤུ་ཁོ་རང་ཚོ་བ་ཅིག་ད་དེ་བླ་མ་མཐོ་བོ་དེ་འདྲ་ཡོད་རེད། ད་བླ་མ་ད་ལབ་མ་རེད། ད་ཡིན་ན་ཁོ་རང་ཚོ་གི་ད་དེ་ག་ལབ་ཡོད་རེད། ད་ཆོས་ཀྱི་དབུ་ཁྲིད་དེ་མཐོ་བོ་འདྲ་ཡོད་རེད། ད་ཁོ་རང་ཚོ་པོབ་ཧྥ་རན་སིས་རང་གི་གདམ་རྒྱུ་ཡོད་ར། དེ་ཚོ་ལ་ཁོ་གིས་ག་ཅི་རེད་ཟེར་ར་བཏང་གི་རེད། ད་ཨ་ནི་ཁོ་ཚོས་ད་ཚུར་རོམ་ལ་ཝེ་ཊི་ཀན་སི་ཊི་ལ་གང་མགྱོགས་མགྱོགས་སླེབས་ནས་ཁོ་རང་གི་ད་མྱ་ངན་དང་ཨ་ནི་འདི་རྗེས་མའི་གི་པོབ་གདམ་ཡ་གི་མི་འདི་གོ་རིམ་བྱོས་ར། འོ་འདི་ཁོ་རང་ཚོས་ད་གང་མགྱོགས་མགྱོགས་འགོ་འཛུགས་ཡ་གི་འབད་བརྩོན་ད་ག་རང་བྱེད་ཀྱི་རེད་ཡ། མྱ་ངན་བྱེད་ཡ་གི་དུས་ཚོད་བྱོས་ར། འདི་ག་ཚོད་རེད་ལབ་ན་ཉི་མ་དགུ་རིང་ག་རེད། ད་ཉི་མ་དགུ་རིང་ག་ཁོ་རང་ཚོ་གི་ཨོ་ཕི་ཤལ་མྱ་ངན་འདི་རེད་ཡ། ཚང་མ་སླེབས་ནས་ཨ་ནི་ཁོ་རང་ཚོ་མྱ་ངན་བྱེད་ཀྱི་རེད། འདི་ནང་ལོགས་ལ་དམིགས་བསལ་མི་མང་འདི་ཚོས་མཇལ་ཁ་ཡང་བཏང་གི་རེད། ཁོ་རང་གི་ད་པོབ་ཧྥ་རན་སིས་ཁོ་རང་གི་གཟུགས་པོ་འདི་ག་ལབ་རེད། ད་ཕར་ལ་ད་འགྲེམས་སྟོན་ལབ་རེད། ད་འགྲེམས་སྟོན་ལབ་ན་ད་ཚིག་ཨེ་འགྲོ་བཞིན་ས་འགྲེམས་སྟོན་རོ་བྱེད་ར། ཨ་ནི་ཁོ་རང་ཚོ་མི་ཚང་མ་ཁོ་རང་ཚོ་ཕར་སླེབས་ནས་སོ་སོ་གི་ད་ མྱ་ངན་བྱས་ཀྱི་ད་ག་རེ་སྨོན་ལམ་རྒྱག་དགོས་ན་ག་རེ་ཡིན་ན་འོ་འདི་མི་མང་ཚང་མ་སླེབས་ཀྱི་མི་མང་སུ་ད་སོ་སོ་དད་པ་ཡོད་མཁན་ཚང་མ་སླེབས་ནས་འདི་ལ་བྱས་ཀྱི་ཉི་མ་དགུ་ཡོད་རེད་ཡ། འདི་བྱེད་ས་ས་ཆ་གཙོ་བོ་ཅོ་ར་མིང་ག་རེ་སེན་པི་ཊར་སི་གི་བ་སི་ལི་ཀ་ལབ་ས་ཆ་ཅོ་རེད། འོ་འདི་ལ་བྱེད་ཀྱི་མི་འདི་ཕིའུ་ནེ་རལ་ཅིག་ཡོད་ར། ད་མི་ས་ད་ཕ་གིའི་ནང་ལ་ན་རོ་འདི་མར་སྦས་ཡ་གི་དུས་ཚོད་ཅོ་ར་གྲོངས་ཚར་ནས་ཉི་མ་བཞི་དང་དྲུག་བར་གྱི་རྗེས་ལ་བྱེད་ཀྱི་རེད་ཡ། འོ་འདི་སྔོན་ལ་བཅད་བྱེད་ཀྱི་མ་རེད་ཡ། འདི་སྔོན་ལ་ཁ་ཅིག་ད་ཉི་མ་དགུ་རིང་ང་མྱ་ངན་བྱས་པ་བྱས་འདི་དཀྱིལ་མ་འདི་ལ་ནི་ཁོ་རང་ཚོའི་འགྲོ་སྟངས་འགྲོ་ལུགས་ཅོ་ར་འོ་འདི་བྱེད་ཀྱི་རེད་མི་འདི། འདི་དུས་ཚོད་ཅོ་ར་པོབ་མེད་པའི་དུས་ཚོད་འདི་ལ་ག་ལབ་རེད། The seat is vacant ལབ་རེད། ཨི་ཊ་ལི་ཡན་སྐད་ནང་ཁོང་ཚོ་sede vacante ལབ་ད། འདི་དུས་ཚོད་ལ་མི་འདི་ཁོ་རང་ཚོ་གི་ད་ཌི་སི་ཞན་ཆེན་པོ་ལེན་དེ་འདྲ་ར་ཁེ་ཁུ་བྱས་ཡོད་མ་རེད། ད་ཆོས་ནི་འགྱུར་བ་བཏང་ཡ་འགྲོ་ད་ག་རེ་ནས་ཡ་ཚང་མ་ད་འདི་ཞིག་ད་མཚམས་འཇོག་ཞིག་པོ་སི་ཞིག་རེད། ཁེ་ཁུ་བྱས་ཡོད་མ་རེད། པོབ་ཁ་ཅིག་ཁོ་རང་ཅིག་ཨོ་ཕི་ཤལ་སིལ་ཅིག་ཡོད་རེད། ཁོ་རང་གི་ཚིག་གོ་ཅིག་ཡོད་རེད་ཡ། ཁོ་རང་ཚོ་གི་ཐག་གཅོད་ག་རེ་ཆེན་པོ་ག་རེ་བྱས་ན་མི་འདི་ཁོ་རང་གི་པོབ་གི་སིལ་ཅིག་ཡོད་རེད། ད་དེ་ལ་ཁོ་རང་དེ་ལ་ཚིག་གོ་གི་ཡ། འོ་འདི་ཚིག་གོ་འདི་ཁ་ཅིག་རེད། སིལ་འདི་ད་ཌི་སི་ཊྲོའི་བྱེད་ཀྱི་རེད། ད་མེད་པ་བཟོ་གི་རེད་ཡ། འོ་འདི་ག་རེ་མཚོན་གྱི་ཡོད་རེད་ལབ་ན་ད་ཁོ་རང་གི་པོབ་ཀྱི་ཧྥ་རན་སིས་ཁོ་རང་ག་ཅིག་འགན་འཁྱེར་གྱི་དུས་ཚོད་འདི་རྫོགས་རེད་ལབ། ད་དབང་ཆ་དང་གང་ཟག་དུས་ཚོད་འདི་རྫོགས་རེད་ལབ་ནས་འོ་འདི་རྟགས་མཚན་སྟོན་གྱི་རེད་ཡ། ཨ་ནི་འདི་རྗེས་ལ་ཀ་མར་ལན་གོ་ངས་ད་གིན་ལབ་སོང་། ཀེ་ཝིན་ཧྥ་རེལ་ཁོ་རང་གི་ད་ཉི་མའི་ཉི་མ་གི་ད་འགྲོ་སྟངས་འགྲོ་ལུགས་ཅོ་ར་འདི་གང་ཟག་འགན་འདི་ཁོ་རང་གིས་ལེན་གྱི་རེད། འདི་ཡང་ད་ནེག་སི་མཇུག་མའི་པོབ་འདི་མི་འདི་ཐག་འདི་མ་ཆོད་བར་དུ་ད་འགན་ཙག་ག་ཟིག་ཆུང་ཆུང་དེ་འདྲ་ག་རེ་ཡོད་ན་ད་ཨ་ནི་ཚང་མ་ཁོ་རང་གི་འགན་འདི་ཁོ་རང་ཚོ་ཁོ་རང་གིས་རེད་ཡ། འདི་རྗེས་ལ་ད་འདི་རྗེས་ལ་གལ་ཆེ་ཤོས་འདི་ཁ་ཅིག་རེད། པོབ་གསར་པ་བདམས་ཡ་དེ་དུས་ཚོད་དེ་རེད། ད་མྱ་ངན་བྱས་ཚར་བའི་དུས་ཚོད་དེ་རྫོགས་ར། ཨ་ནི་འདི་རྗེས་ལ་ཨ་ནི་པོབ་གསར་པ་བདམས་ཡ་གི་ད་ལངས་དུས་ཚོད་དེ་འགོ་བཙུགས་དགོས་རེད་ཡ། ཨ་ནི་དེ་འགོ་བཙུགས་ཡ་ལ་ཁ་ཅིག་ལབ་ན་ཁོ་རང་ཚོ་གི་ད་ཧ་ད་ངས་ལབ་པ་ནང་བཞིན་ཁོ་རང་ཚོ་གི་དབུ་ཁྲིད་ཐོག་གང་ཟག་སེ་ར་བྱེད་ཀྱི་ལབ་ས་ཁོང་ཚོ་ཚང་མ་ཕར་ཝེ་ཊི་ཀན་སི་ཊི་ལ་སླེབས་རེད་ཡ། ཁོ་རང་ཚོ་ཕར་སླེབས་ནས་ད་ཁོ་རང་ཚོ་ནང་ལོགས་ཕར་ཁ་ཅིག་རེད་འོས་བསྡུ་བྱེད་ཀྱི་རེད། ད་འོས་བསྡུ་འདི་ལ་ག་ལབ་ན་ད་ཀོན་ཀླེབ་ལབ་རེད་ཡ། དེའི་ནང་ལོགས་ལ་ཁོང་ཚོ་ཁ་ཅིག་རེད་ཁང་པ་འདི་ན་ད་ཁང་པ་ལབ་ན་ཁང་པ་ཆུང་ཆུང་རེད་མ་ཁང་པ་ཆེན་པོ་ཡོད་རེད་ཡ། དེའི་ནང་ལོགས་ཁོང་ཚང་མ་མཉམ་དུ་བསྡད་ཡི་རེད་ཡ། མཉམ་དུ་བསྡད་ཡི་རེད། ཨ་ནི་ཕྱི་ལོགས་བཅད་འགྲོ་ཆོག་མ་རེད། ཉི་མ་གཅིག་ལ་ཐེངས་མ་བཞི་འོས་བསྡུ་བྱེད་ཀྱི་རེད་ཡ། ཞོགས་ཀས་ཐེངས་མ་གཉིས་བྱེད་ཀྱི་རེད། ཉིན་གུང་རྒྱབ་ལ་ཐེངས་མ་གཉིས་བྱེད་ཀྱི་རེད་ཡ། ཨ་ནི་ཁོ་རང་ཚོ་འོས་ཤོག་བླུགས་ཚར་བའི་རྗེས་ལ་ཤོག་གུ་འདི་ཆ་ཚང་མེ་སྤར་གྱི་རེད། ད་ཐེངས་མ་གཅིག་གཅིག་འོས་ཤོག་བྱས་ཚར་བའི་ཐེངས་མ་གཅིག་གཅིག་རྗེས་ལ་རེད། ད་མེ་སྤར་གྱི་རེད། ཨ་ནི་མེ་སྤར་ཚར་ནས་གལ་སྲིད་མི་ཕྱི་ལོགས་ལ་མི་ཚང་མ་ཁ་ཅིག་རེད་ཕྱི་ལོགས་ལ་སྒུག་བསྡད་ཡོད་རེད། ད་ཕྱི་ལོགས་ལ་མི་ཚང་མ་སྒུག་བསྡད་ཡོད་རེད་ཡ། ཨ་ང་ཚོ་དུ་བ་འགྲོ་ས་དུད་འགྲོ་ནས་ཡོད་ར། དུད་འགྲོ་ནས་གལ་སྲིད་དུ་བ་དཀར་པོ་ཐོན་པ་ཡིན་ན་ད་ང་ཚོ་པོབ་གསར་པ་རག་སོང་ལབ་དགོས་རེད་ད་ཡ། ཨ་ནི་གལ་སྲིད་དུ་བ་ནག་པོ་ཐོན་པ་ཡིན་ན་པོབ་ཐག་ཆོད་མི་འདུག་ལབ་རེད་ཡ། དུ་བ་དཀར་པོ་དང་ནག་པོ་དེ་མི་འདི་ཨ་ནི་ཁོ་རང་ཚོ་གི་ད་ཧ་གོ་རེད་ད། འོས་ཤོག་ཐོབ་པ་ལ་ག་དགོས་རེད། འོས་ཤོག་ཐོབ་པ་ལ་ཆ་རྐྱེན་ག་རེ་ཚང་དགོས་རེད་ལབ་ན། བརྒྱ་ཆ་མི་འདི་གསུམ་ཆ་ནས་གཉིས་ཐོབ་དགོས་རེད་ད། གསུམ་ཆ་ནས་གཉིས་མི་འདི་སོ་སོ་རང་ལ་ད་མི་གཅིག་ལ་མི་འདི་དགོས་རེད་ཡ། གལ་སྲིད་གསུམ་ཆ་ནས་གཉིས་འདི་ཐོབ་ཚར་བ་ཡིན་ན། མི་ད་གལ་སྲིད་མི་གཅིག་ཐོབ་པ་ཡིན་ན་ཨ་ཁོ་རང་ལ་མི་འདི་པོབ་འདི་ལ་ཁོ་རང་གིས་ངོས་འཛིན་བྱེད་དགོས་རེད་ད། ཡང་ང་པོབ་ཁྱོད་རང་པོབ་བྱེད་ཀྱི་ཡིན་པས་མིན་པས་ལབ་ཆོག་ར། ངོས་འཛིན་བྱེད་པ་ཡིན་ན་ཁོ་རང་ད་ག་རང་ལ་ཁོ་རང་པོབ་ཀྱི་ཨ་ནི་ཁོ་རང་གི་ཆགས་འགྲོ་གི་རེད་ཡ། གལ་སྲིད་ངོས་འཛིན་མ་བྱེད་པ་ཡིན་ན་ཡང་འགོ་ནས་འོས་བསྡུ་བྱེད་ཀྱི་རེད་ད། ཨ་ནི་གལ་སྲིད་མི་འདི་དེ་འོས་བསྡུ་འདི་ལ་ཐག་མ་ཆོད་ན་མི་འདི་འདི་འགྲོ་སྲིད་རེད་ད། བདུན་ཕྲག་གཉིས་ནས་གསུམ་བར་ལ་ཧིས་ཊི་རི་ད་ང་ཚོ་མ་ལོ་རྒྱུས་ལ་ལྟ་བ་ཡིན་ན་ར་བདུན་ཕྲག་གཉིས་ནས་གསུམ་བར་སྤྱིར་བཏང་ནས་ཚར་བ་བྱེད་ཀྱི་རེད། ཡིན་ནའི་འདི་ལས་མང་ཡང་འགོར་སྲིད་རེད་ད། ཡང་མིན་ན་ཉི་མ་གཅིག་ནང་ཚར་སྲིད་རེད་ཡ། ག་ལ་པོབ་ཧྥ་རན་སིས་དེ་ཉི་མ་གཅིག་ནང་ཚར་རེད་ཡ། འདི་འོས་བསྡུ་བྱོས་ར་ཉི་མ་གཅིག་ནང་ཚར་ཉི་མ་གཅིག་ནང་ཚར་སྲིད་རེད་ཡ། གལ་སྲིད་ཐག་མ་ཆོད་ན་མང་པོ་འགོར་སྲིད་རེད། ཨ་ནི་པོབ་ཆགས་ཡ་ལ་མི་འདི་ལོ་མི་འདི་ད་ཁོ་རང་ཚོ་སླེབས་ཡོད་བྱོས་ར་ལོ་ག་ཚོད་འགོར་ར་ན་80་མ་འདབ་འགོར་ད། ལོ་80་སྒང་ལ་ཕྱིན་ན་ཁོ་རང་ཚོ་འོས་བསྡུ་ནང་ལ་ག་ལ་བར་ད་འོས་བསྡུ་སོ་སོ་མི་འདི་ལ་འོས་བསྡུ་བླུག་ཆོག་མ་རེད་ཡ། གཞན་པ་ཆ་རྐྱེན་ག་རེ་ཡོད་ལབ་ན། ང་སོ་སོ་ད་ང་པོབ་བྱེད་ཀྱི་ཡིན། ང་ལ་འོས་ཤོག་བླུག་ད་ལབ་ཨེ་འདྲས་འདི་གང་ཟག་དེ་འདྲ་རྩ་བ་ཉིད་ནས་འོར་ཡོད་མ་རེད། དེ་ཚོ་ཨེ་འདྲས་ལབ་ཡ་གི་ཡོད་རེད་མ་རེད། ད་དེ་འདྲས་ལབ་ཡ་ཡོད་ར། ཚང་མ་གི་སོ་སོ་ག་རེ་འདོད་པ་ཡིན་ན་འོ་འདི་བླུག་རེད་ཡ། ད་ག་རང་རེད། ཨ་ནི་ད་ལྟ་མི་འདི་འདི་ནང་ལོགས་ད་ངའི་དབུ་ཁྲིད་མི་འདི་ཡེ་ཤུ་སྐད་ནང་ལ་ཁོང་ཚོ་ག་ལབ་ན་ཀར་ཌི་ནལ་སི་ལབ་རེད་ཡ། ད་མི་དབུ་ཁྲིད་མཐོ་བོ་ཡོད་ར། ད་མི་འོས་བསྡུ་འདི་ནང་ལ་ཡོད་ར། ད་མི་ཐོབ་ཐང་ཡོད་རྒྱུ་མི་འོས་ཤོག་བླུག་ཆོག་ཡ་ཡོད་རྒྱུ་གི་མི་ག་ཚོད་ལབ་ན་135་ཡོད་ར། ད་135་ནང་ལོགས་ནས་སུ་ཡིན་ནའི་མི་འདི་ཁོ་རང་ཚོའི་པོབ་ནེག་སི་ཆགས་སྲིད་རེད་ཡ། ད་ཁོ་རང་འོས་ཤོག་ཐོབ་ཚར་ནས་ཡོད་ར། ཁོ་རང་གི་ད་ལས་འགན་དང་ཤོས་ག་རེ་ལབ་ན་ཁོ་རང་པོབ་འདི་ཁོ་རང་མིང་ཅིག་ཡོད་ར། འོ་འདི་བདམས་ཡ་དེ་རེད་ད། ད་མིང་བདམས་ཡ་དེ་ཡང་གལ་ཆེན་པོ་ཆགས་ཀྱི་ཡོད་རེད་ད། ག་ཅི་ལབ་ན། པོབ་ཆགས་དུས་མི་འདི་སོ་སོ་མིང་གསར་པ་ཅིག་བདམས་དགོས་རེད་ད། པོབ་ཧྥ་རན་སིས་འགྲོ་ཡིན་ན་ཁོ་རང་ད་ག་ལབ་དགོས་རེད། མིང་ཁོ་རང་གིས་བདམས་རྒྱུ་རེད་ཧྥ་རན་སིས་ལབ་ནས། འདི་འདྲ་བའི་འདི་དང་འདི་འདྲ་བའི་སོ་སོ་ད་མིང་ཅིག་བདམས་དགོས་རེད། མིང་བདམས་ཡ་དོན་དག་ག་རེ་ལབ་ན་སོ་སོ་སྔོན་མ་སྒེར་གྱི་མིང་ཡོད་ར། འདི་གང་ཟག་ཕར་བཞག་ནས་ད་མི་ཚེ་གསར་པ་ཅིག་ད་པོབ་ཆགས་དུས་མི་ཚེ་གསར་པ་འགྲོ་སྟངས་གསར་པ་ད་ག་ལབ་དགོས་རེད། ཌའི་རེག་ཤན་གསར་པ་ཅིག་ལ་འགྲོ་ཡ་གི་ཨ་ནི་འོ་འདི་གི་བྱས་ནས་ཨ་ནི་ཁོ་རང་ཚོ་མིང་གསར་པ་བདམས་དགོས་རེད་ཡ། ད་པོབ་ཀྱི་མི་ནས་ཁོ་རང་མིང་བདམས་ཡ་བརྗོད་ར། འདི་ལ་ཡང་ཁྲིམས་དང་ཨེ་འདྲ་ཁེ་གུ་བརྗོད་མ་རེད། ད་སོ་སོ་ཡ་སོ་སོ་སྒེར་གྱི་འདོད་པ་རང་རེད། པོབ་ཁོ་རང་མིང་ག་རེ་བདམས་ན་ཡ། ད་ཁ་ཤས་མི་འདི་པོབ་སྔོན་མ་པོབ་དེ་འདྲ་ལ་ལྟ་ནས་བདམས་སྲིད་རེད་ཡ། ཨ་ནི་ཁ་ཤས་ཡང་སྔོན་མ་སོ་སོ་གི་བའི་བལ་ཡོད་ར། ད་ཡེ་ཤུ་ཆོས་ནང་ལོགས་ཁོ་རང་ཚོ་གི་བའི་བལ་ནང་ལོགས་ཡང་མིང་དེ་ཅིག་སྐད་གྲགས་ཆེན་པོ་དང་སོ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 ་གི་ད་དད་པ་བྱེད་ས་སོ་སོ་སོ་སྣང་བ་འགྲོ་ས་ཡོད་ར། དེ་འདྲའི་གི་མིང་ཡང་བདམས་སྲིད་རེད། ཡང་ཁོ་རང་ཚོ་ག་རེ་བདམས་ནས་བདམས་སྲིད་རེད་ཡ། འདི་ཡང་ཁྱད་པར་ཅིག་སུ་ཡོད་མ་རེད། ཁོ་རང་ཚོ་ག་རེ་ཁོ་རང་གི་ག་རེ་བདམས་ན་འགྲིག་གི་རེད། ད་པོབ་ཡོད་ར། འདི་མིང་བདམས་ཚར་ནས་ཁོ་རང་ཁ་ཅིག་ལས་ཨ་ནི་ངས་ད་གིན་ལབ་སོང་སེན་པི་ཊར་སི་གི་བ་སི་ལི་ཀ་ལབ་ཅོ་ར། འོ་འདི་གི་ཁོ་རང་སྒང་ནས་ཨ་ནི་ཁོ་རང་མ་མི་མང་ལ་མི་འདི་ད་བྷི་ལེ་སིང་དང་ཤོས་དེ་སྤྲད་ཀྱི་རེད་ཡ། ཨ་ནི་འོ་འདི་ལ་སེ་ར་ལ་ཚིག་ད་ ཚིག་ག་རེ་ཡུས་བྱེད་ཀྱི་ལབ་ན། Habemus Papam ལབ་རེད། འདི་དོན་དག་ག་རེ་ལབ་པ་རེད་ན་ང་ཚོ་ལ་པོབ་གསར་པ་རག་སོང་ལབ། Habemus Papam. We have a pope. འདི་next pope ལབ་ལ་མི་འདི་ད་དཔེ་ཧ་ད་ག་ལབ་རེད། ག་རེ་ཡིན་ན་བྱུང་སྲིད་རེད། ད་འདི་ནང་ལོགས་ལ་མི་ནག་པོ་ཡོད་རེད། ཨེ་ཤི་ཡན་མི་ཡོད་རེད། ང་ཚོ་ཨེ་ཤི་ཡན་མི་ཡོད་ར། ཨ་ནི་ཡུ་རོབ་མི་ད་ཡོད་པ་བྱས། ད་འདི་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཁོ་རང་ཚོ་ཧ་ད་next pope འདི་ད་འདི་པོབ་འདི་སུ་ཆགས་ཡོད་མེད་ད་ང་ཚོ་ཉི་མ་ཁ་ཤས་ནང་ཧ་ད་ཧ་གོ་ཡ་གི་ད་རེ་བ་ཡོད་རེད། ད་ཡང་མིན་ན་མང་པོ་འགོར་སྲིད་རེད། ཡང་མིན་ན་ཉི་མ་ཁ་ཤས་ནང་ལམ་སང་ཧ་གོ་འགྲོ་རེད། ཁོ་རང་ཚོ་ཐག་ཆོད་འགྲོ་རེད། ཁྱོད་རང་ཚོ་མི་འདི་ག་ལ་དོ་སྣང་བྱས་ལབ་ན་དུ་བ་འདི། དུ་བ་འདི་དཀར་པོ་ཐོན་གྱི་འདུག་གི་ནག་པོ་ཐོན་གྱི་འདུག་དཀར་པོ་ཐོན་ན་ཧ་གོ་ཡ་པོབ་ང་ཚོ་གསར་པ་རག་ཚར་རེད། ནག་པོ་ཐོན་ན་ད་དུང་པོབ་རག་ཡ་མ་རེད། ཨ་ནི་འོས་བསྡུ་འདི་ཀོན་ཊི་ནིའུ་བྱས་ནས་འགྲོ་བསྡད་རེད། པོབ་འདི་གཅིག་ང་ཚོ་མ་རག་བར་དུ་ཡ། ཁྱོད་རང་ཚོ་ད་རིང་སློབ་སྦྱོང་གསར་པ་ཅིག་རག་ཡ་རེ་བ་བྱས་ཡོད་ར། ང་ད་རིང་བི་ཌིའོ་འདི་ད་ག་རང་ཡིན། གལ་སྲིད་སྣང་བ་འགྲོ་བ་ཡིན་ན་ལའིཀ་ཡིན་གཅིག་མིན་བྱེད་རོགས་གྱིས། ཀོ་མེན་ཊི་ཡིན་གཅིག་མིན་བྱེད་རོགས་གྱིས། ཨ་ནི་གསར་པ་ཡིན་ན་སབ་སི་ཀ་རའིབ་ཡིན་གཅིག་མིན་བྱེད་རོགས་གྱིས། ཨ་ནི་བི་ཌིའོ་འདི་དང་འདི་འདྲ་བ་བདུན་ཕྲག་གཅིག་ལ་ཐེངས་མ་གཅིག་མིན་ཏེ་ངས་ཁྱེད་ལ་ཐུག་ཡ་གི་མིན་ཏེ་འབད་བརྩོན་གང་ཐུབ་ཐུབ་བྱེད་ཀྱི་ཡིན། ད་ག་རང་ཡིན་guys། And see you in the next video. Till then, take care. ཨ་ནི་peace out.